གཞིས་བྱེས་མི་མང་སྤྱི་དང་ལྷག་པར་གཞིས་ལུས་རྒྱ་ཆེ་མི་མང་ལྷག་བསམ་སྙིང་སྟོབས་མི་རིགས་ཀྱི་ལ་རྒྱ་ཞུམ་པ་མེད་པ་བྱས་བསྡད་པ་རེད། བསྔགས་བརྗོད་ཡོད། དེ་དང་ཆབས་ཅིག་བོད་པའི་གཤིས་ཀ་འདི་འཛམ་བུ་གླིང་འདི་སྒང་ལ་བོད་པ་རྒྱུས་ཡོད་བསྡད་མཁན་མི་མང་པོ་ཅིག་གིས་མདོར་ན་རྒྱ་རིགས་གྲོགས་པོ་མང་པོ་ཅིག་གིས་བོད་པའི་གཤིས་ཀ་འདི་བསམ་པ་བཟང་པོ། དྲང་བདེན་བྱེད་མཁན། ཉམ་ཆུང་བྱེད་མཁན། ཡག་པོ་ཞེ་པོ་འདུག་ཟེར་ནས་བསྔགས་བརྗོད་བྱེད་ཀྱི་འདུག་བ། དེ་འདྲའི་གི་ང་ཚོ་བོད་པའི་གོམས་གཤིས་བཟང་པོ་འདི་རིན་ཐང་བྲལ་རེད། ཉོ་ཡག་ཡོད་མ་རེད། བཟོ་གྲྭས་བཟོ་ཡག་ཡོད་མ་རེད། ང་རང་ཚོ་ཕ་མེས་ནས་མར་གོམས་གཤིས་འཇགས་བསྡད་པ་ཅིག་རེད། དེ་ང་ཚོའི་ཁྱད་ནོར་ཡིན་པ་ཅིག་ངོ་ཤེས་པ་བྱས་ནས་བདག་པོ་རྒྱག་ཡག་དེ་དཔེ་གལ་ཆེན་པོ་རེད། ཞེས་དེ་རིང་ཁ་སང་ཅིག་ང་ཚོ་བཙན་བྱོལ་ལ་ཡོད་མཁན་བོད་པའི་ནང་ལ་ཡ་ང་ཚོ་བོད་པའི་ཅིག་དངོས་གནས་ཅིག་ཡ་རབས་དང་བཟང་པོའི་སྤྱོད་པ་འདི་ག་ལེ་ལ་མར་ཉམས་ཆག་འགྲོ་གི་ཡོད་པའི་རྣམ་འགྱུར་འདི་འདྲའི་ཕྲན་བུ་ཕྲན་བུ་མཐོང་ཡག་འདུག་བ།